དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དྲི་བ་གཅིག་གནང་རོགས་གནང་། དེ་སྲིད་སྐྱོང་ནས་ཡིན། དྲི་བ་དང་པོ། རྗེས་ལ་གོ་སྐབས་བྱུང་ན་ཡང་བསྐྱར་ཡང་བསྐྱར་ཕུལ་ཡིན། དང་པོ་དྲི་བ་དེ་སྲིད་སྐྱོང་ནས་འོ་དེ་གནང་རོགས། ད་དྲི་བ་གཅིག་རང་གཅིག་ལན་གཉིས་ཀ་རྒྱག་དགོས་རེད། བཀོད་འདུག་རེད་བས། ད་དེ་མེད་ཅེས་ཞུ་ཁག་པོ་འདུག་གནང་རོགས། ད་ངས་མིག་ཤེལ་དེ་བརྒྱབ་ནས་ཞུ་ཡ་ཡིན། རྒྱུ་མཚན་ག་རེ་ཟེར་དུས་དྲི་བ་དེ་བཀོད་དུས་ཏོག་ཙམ་ང་ངོ་ཚ་གི་འདུག་ཁོང་རྣམ་པ་གཉིས་དང་ཁོང་རྣམ་པའི་གི་ཕྱོགས་གཏོགས་ལབ་ན་འགྲིག་གི་མ་རེད། དེ་ཚོ་གི་བཤད་སྟངས་ཅིག་བརྟེན་ནས་ཉེ་ཆར་རྒྱ་ནག་གིས་ང་ཚོ་སྲིད་བྱུས་ཀྱི་ད་སྲིད་སྐྱོང་གི་འོས་བསྡུ་དེ་བེད་སྤྱོད་བཏང་བཞག་འདི་ནང་ལ་ཕྱི་དྲིལ་བཀའ་བློན་དགོངས་པ་ཞུ་ཡ་དེ་ཡང་གནད་འགག་ཆེན་པོ་ཞིག་ཆགས་རེད། དེ་ཡིན་དུས་ངས་ད་ལྟ་དྲི་བ་དེ་ག་རེ་ཞུ་གི་ཡོད་ཟེར་ན། རྣམ་པ་གཉིས་འདིར་ཐུན་མོང་གི་ཞུགས་ནས་རྒྱ་ནག་གཞུང་ལ་ལན་གཅིག་སྡིངས་ཆ་འདིའི་ཐོག་ནས་སྤྲད་ཐུབ་རེད་པས། སྤྲད་ཐུབ་མ་རེད། སྤྲད་ཐུབ་ཀྱི་མེད་ན་འདི་ནས་མར་བྲོས་ནས་སྤྲད་ཐུབ་ཀྱི་རེད། སྤྲད་ཐུབ་ཀྱི་མ་རེད། སྤྲད་ཐུབ་ཀྱི་མེད་ན་མི་རེ་རེ་གིས་ལན་ག་རེ་རྒྱག་གི་ཡིན། དེ་རྒྱག་དགོས་འདུག་ད་ང་ཏོག་ཙམ་ངོ་ཚ་གི་འདུག་དེ་ཞུ་ཡ་ཡིན། བློ་བཟང་སེང་གེ་ལགས། སྐར་མ་2་ནང་། རྒྱ་ནག་གཞུང་ལ་ལན་ཐེབས་ཐེབས་པ་རེད་བསམ་གྱི་འདུག་ང་ཚོ་གོང་ས་མཆོག་ནས་གསོལ་རས་གནང་བཞག་པའི་མང་གཙོ་ལམ་ལུགས་ཐོག་ནས་སྲིད་སྐྱོང་གདམ་དགོས་པ་རེད། གྲོས་ཚོགས་འཐུས་མི་གདམ་དགོས་པ་རེད། དེ་ཡིན་དུས་གང་ལ་རྒྱ་ནག་གཞུང་གིས་ལག་ལེན་བསྟར་མ་ཐུབ་ཡ་ཞིག་བཙན་བྱོལ་གནས་སྟངས་ལ་ང་ཚོས་ལག་ལེན་བསྟར་དགོས་པ་རེད། དེ་ང་ཚོ་དགའ་སྤོབས་བྱེད་དགོས་པ་ཞིག་རེད། ཁོང་ཚོས་ཀྱི་ང་ཚོའི་གི་ད་ལྟའི་ཆ་ལ་འཛིན་སྐྱོང་ཐེ་བྱུས་བྱས་བྱས་གཅིག་འགྲིག་གི་མི་གཉིས་འགྲིག་གི་མི་ཟེར་གི་ཡོད་ན། ངས་དེ་སྔ་ནས་ཞུས་མྱོང་། རྒྱ་ནག་གཞུང་ལ་འདི་ག་ཙམ་གྱི་གདེང་ཚོད་ཡོད་ན་བོད་ནང་ལ་འོས་བསྡུ་བཙུགས། འོས་བསྡུ་བྱས་པའི་སྐབས་ལ་བོད་མི་སུ་ཞིག་ལངས་པ་ཡིན་ནའི་ཡང་རྒྱ་མིའི་འགོ་ཁྲིད་སུ་ཞིག་ལངས་པ་ཡིན་ནའི་ཡང་བོད་པ་མི་དེ་འོས་ཐོབ་ཀྱི་རེད། དེ་སོང་ཙང་རྒྱ་ནག་གཞུང་གིས་ང་ཚོའི་མང་གཙོ་ལམ་ལུགས་འགྲོ་ཡ་ལ་སྐྱོན་འཛུགས་བྱེད་ཡ་གི་གཞི་ཁོ་རང་ཡོད་མ་རེད། ཐོབ་ཐང་ཁོ་རང་ཡོད་མ་རེད། སྐྱོན་འཛུགས་བཙུགས་ཀྱི་ཡོད་པ་ཡིན་ན། ད་བོད་ནང་འོས་བསྡུ་འདུག་ད། ངས་ཆོག་ཅེས་འདི་ཞུ་གི་ཡོད། ང་བློ་བཟང་སེང་གེ་མི་ཕལ་པ་ཅིག་ཡིན་པས་ནས་འོས་ཤོག་ལངས་པ་ཡིན་ན་རྒྱ་ནག་གཞུང་གིས་ཞི་ཅིན་ཕིང་དང་ཅང་ཙེ་མིན་ལངས་པ་ཡིན་ན་ང་ཐོབ་ཀྱི་ཡོད་པ་ངས་ཤེས་ཀྱི་ཡོད། གང་ཟེར་ན་བོད་ནང་ལ་བོད་མི་ཚོ་གིས་སོ་སོའི་མི་རིགས་ཅིག་གི་འགོ་ཁྲིད་གདམ་ཡག་ལ་འདོད་པ་ཡོད་རེད། བོད་ནང་ལ་མང་གཙོ་དགོས་ཀྱི་ཡོད་རེད། ལན་འདེབས་ང་རང་ཚོ་མང་གཙོ་ལག་བསྟར་བྱས་ནས་འགྲོ་བ་དེ་རང་གིས་འགྲིག་གི་ཡོད་རེད། ཡིན་ནའི་ཡང་ཡ་རབས་བཟང་སྤྱོད་ཐོག་ནས་སྤྱོད་པ་བཟང་སྤྱོད་འཁྱེར་དགོས་གལ་ཆེན་པོ་ཞེ་དྲག་རེད། དེ་མ་འཁྱེར་བ་ཡིན་ན་དགྲ་དགའ་གཉེན་སྡུག་ཆགས་ཀྱི་རེད་བྱས་བྱས་ང་ཨ་རི་ནས་ཡུ་རོབ་ནས་གཞིས་ཆགས་ཡོངས་ལ་ད་ལན་སྲིད་སྐྱོང་གི་འོས་བསྡུ་འདི་ནང་ལ་ཡིན་ནའི་ང་ལ་རྒྱབ་སྐྱོར་བྱེད་མཁན་ཡིན་རུང་མ་བྱེད་མཁན་ཡིན་རུང་ཚང་མ་ལ་འབོད་སྐུལ་ཞུ་ཡ་དེ་ཡ་རབས་བཟང་སྤྱོད་དུ་འགྲོ་དགོས་རེད། ཚད་དང་ལྡན་པའི་མང་གཙོ་ཐོག་ཡ་རབས་བཟང་སྤྱོད་ཀྱི་མང་གཙོ་ཡོད་པ་ཡིན་ན་འཛམ་གླིང་ལ་ངོམ་ཆོག་མང་གཙོ་ཆགས་ཀྱི་རེད་ཞེས་བྱས་འདི་ཞུས་བསྡད་ཀྱི། ཐུགས་རྗེ་གནང་། ད་ང་ཚོའི་ལས་ཀ་ག་རེ་བྱས་པ་ཡིན་ནའི་རྒྱ་ནག་གཞུང་ལ་ཡ་ལག་ཆ་མ་ཆགས་ཡ་ལ་ཡ་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་མང་གཙོའི་ལམ་སྲོལ་འགྲོ་གི་ཡོད་ཟེར་ལབ་ནས་ཚང་མ་གང་འདོད་འདོད་བཤད་ཡ་དང་། ཨ་ནི་དངོས་ཡོད་ཀྱི་གནས་སྟངས་མ་ཡིན་པའི་གི་སྒྲོ་བཏགས་ནས་བཤད་ཡ་དང་། གཅིག་གཅིག་ལ་ཡ་སྡིགས་ར་བསྐུལ་ཡ་དང་། ཨ་ནི་དེ་འདྲའི་གི་མང་པོ་ཅིག་བྱས་བསྡད་པ་ཡིན་ན། ཨ་ནི་གཞན་པའི་གི་ང་ཚོའི་མང་གཙོ་ལ་ཚུར་སྐྱོན་བཏགས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་སོ་སོ་འདྲ་པོ་ཕྱིན་པ་ཡིན་ནའི། ཐོག་མ་འདུག་བྱས་ནས་སྔོན་འགྲོའི་སྐབས་ལ་ཡིན་པ་ཡིན་ནའི་སུ་གཅིག་ལ་སྐྱོན་བརྗོད་མ་བྱས་ཕྱིན་པ་ཡིན། དངོས་གཞིའི་སྐབས་ལ་ཡིན་པ་ཡིན་ནའི། དངོས་ཡོད་གནས་སྟངས་དང་མཐུན་པའི་གི་ལས་དོན་མ་འགྲིག་པ་དེ་ཚོ་ཞུ་གི་ཞུ་གི་ཕྱིན་པ་ཡིན་མ་གཏོགས་ཅིག་དངོས་ཡོད་གནས་སྟངས་མ་མཐུན་པའི་གི་གནད་དོན་གང་ཡང་ཞུ་མེད། ཡིན་པ་ཡིན་ནའི། ད་རྗེས་སུ་སྲིད་སྐྱོང་འོས་མི་བློ་སེང་ལགས་ཕེབས་པའི་སྐབས་ལ་ཡ་ད་ང་ལ་དཔེ་སྐྱོན་བརྗོད་ཚད་ལས་བརྒལ་བ་དེ་འདྲ་བྱས་བཞག་ཟེར་བྱས་ནས་ཕེབས་ནས་ཨ་ནི་ཚུར་སྐྱོན་བརྗོད་གནང་ཡ་ཚོ་ད་གཞི་མེད་ཀྱི་སྐྱོན་བརྗོད་མང་པོ་ཞེ་པོ་ཅིག་གནང་བྱས་ཨ་ནི་རྗེས་སུ་ང་ཡང་ད་ཕྱོགས་གཅིག་དེ་འདུག་སེ་གནང་གི་ཡོད་དུས་ཙམ་པ་ང་ཡང་ཁ་བཙུམ་བསྡད་ན་འགྲིག་ས་མ་རེད་བསམ་བྱས་ད་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ག་དེ་བཤད་གི་བཤད་གི་འགྲོ་བསྡད་ཡོད། ཨ་ནི་དེ་འདྲའི་གནས་སྟངས་ཅིག་ལ་སླེབས་པ་རེད། མ་འོངས་པ་ལ་ཡང་ད་ལྟ་ང་སྐོར་སྐྱོད་འགྲོ་ས་འདི་ཚོ་ཡིན་པ་ཡིན་ནའི་ང་འགྲོ་ས་འགྲོ་ས་ལ་ཡང་སྐུ་ངོ་ཕེབས་ཀྱི་ཕེབས་ཀྱི་གནང་གི་འདུག་དེ་ཡིན་དུས་ཡང་འདིའི་རྗེས་ལ་ང་བཤད་ས་གོ་སྐབས་དེ་ཡོད་མ་རེད། རེད་བ། དུས་ཚོད་ཀྱི་ཆ་ནས་འདང་ཡ་མི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་སོ་སོ་སོའི་ངོས་ནས་བཟང་སྤྱོད་དང་དེ་ཚོ་བཤད་པའི་སྐབས་སུ་ཨ་ནི་སོ་སོ་སོའི་ངོས་ནས་བཟང་སྤྱོད་ག་ཚོད་གནང་གི་ཡོད། དངོས་ཡོད་གནས་ཚུལ་ག་ཚོད་གསུང་གི་ཡོད། ཧམ་པ་ག་ཚོད་བཤད་ཀྱི་ཡོད་དེ་སོ་སོ་སོ་དགོངས་དཔྱད་གནང་ཡ་རེད་ཞུ་ཡ་ཡིན།